ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་ཆོས་འདོན་འགྱུར་བར་ཤོག། ནམ་མཁས་གར་ཁྱབ་མ་ཁྱབ་པ་མེད་ནས་མཐའ་ཡས་པའི་སེམས་ཅན། དེ་སེམས་ཅན་གྱིས་གར་ཁྱབ་མ་ཁྱབ་པ་མེད་ནས་འཁོར་བ་སྡུག་བསྔལ་ཅན་གྱི་ཕུང་པོ་འདི། དེ་ང་མེད་ང་དང་བདག་མེད་བདག་ཏུ་བཟུང་བས། མ་རིག་འཁྲུལ་པའི་གཞན་དབང་ཉོན་མོངས་ཆེའི་རྨི་ལམ་ལྟ་བུ། དེ་སྲིད་ཀྱི་ཕ་མཐའ་མི་མངོན་ནི་འདིའི་ནང་འཁྱམས་ནས། ད་འཁོར་བའི་སེམས་ཅན་ཕ་མར་གྱུར་པ་འདི་ཐམས་ཅད་པོ། དེ་གཏན་བདེ་ཐར་པའི་ལམ་ཆེན་རྫོགས་བྱང་ཡང་དག་པའི་ས་བཀོད་དགོས་ཤིག། དེ་གཅིག་བཀོད་མ་ཐུབ་ཀྱི་བར་ད་ང་རང་ཉིད་ད་ཆི་མོ་བདེ་བ་ཟིག་ད་ལྡན་རུང་ངམ་ཚང་གི། དེ་ཚེ་འདིའི་དྲིན་ཆེན་གྱི་མ་རྒན་དུ་ཟུར་འདི་ནས་སྐད་བཅད་དེ་གསན་རྒྱུ་ཡོད་གི་ཡིན་ན། ད་བུ་ང་ཟུར་ངོ་ཡ་ཟིག་ན་བདེ་བདེ་སྐྱིད་སྐྱིད་ཡིན་བསྡད་ན། དེ་སེམས་ཀྱི་རོགས་ས་ཡག་ལུས་ཀྱི་ཐེབས་ས་ཡག་དེ་ད་གཅིག་པ་ཡིན་ནི་རེད་བསམ། ངའི་མ་རྒན་སེམས་ཅན་ཐམས་ཅད་བློས་བཏང་བཞག་ན། རྒྱལ་བ་སྲས་དང་བཅས་པས་གཟིགས་ན་ཅི་དགོངས། རྒྱལ་སྲས་སློབ་མར་བཅས་པའི་མདུན་ནས་ངོ་ཚ་གི། མ་རྒན་སེམས་ཅན་གྱི་སྔུན་ནས་ཡིན་ན་ཁྲེལ་བོ་ནི་མིན་ན་ཅི་ཡིན་བསམ་ས་བོ་ནི། དེ་སྙིང་རྗེ་བའི་སེམས་འདི་སྨོན་པའི་སེམས་ཁུར་ཟིག་ཡོད་ནི་མི་ཚེ་འདི། དམ་བཅའི་ལྕགས་ཀྱི་ནུས་པ་ཟིག་གི་ཟིན་ཤག་ཤག་ཡིན་ནི་ཐོག་ཏུ་ནི། དེ་འཇུག་པ་བྱང་ཆུབ་ཀྱི་སྤྱོད་པ་ཞིག་ཞུགས་བཏང་འཇུག་པའི་བསམ་པ་ད་ཐང་ལྷོད་མེད་ནི་ཟིག་དང་བཅས་ཏེ། དེ་ཐེག་པ་ཆེན་པོའི་ཆོས་འཆད་ཉན་སྒོམ་སྒྲུབ་འཇུག་དགོས་རྒྱུ་ད་ལན་གཅིག་མིན་པར་ནམ་དང་ནམ་དུ་ཡིན་ན་བཤད་དགོས་ནི་རེད། ད་འུ་ཅག་གིས་ཆོས་ཚིག་བཞི་ཟིག་གི་མགོ་མ་བླངས་ན་མང་གི། དེ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་ཟེར་བཤད་གི་བསྡད་ཡོད་ནི་མི་ཚད་གི། ད་སངས་རྒྱས་ཆོས་ཚོགས་མའི་མགོ་བཟུང་ཡིས། འཇམ་དཔལ་དཔའ་བོས་མཇུག་བསྐྱངས་ཡིས། དེ་ཁ་འདོན་ཆུ་ཚོད་ཆུང་མ་རེད། ཁ་བྱང་ཧོབ་ཡིས་བསྡད་ཡོད་ནི་རེད། རེད་ད་བརྗོད་པ་དེ་ཚིག་གི་སྒོ་ཡིན་ནི་རེད། གཙོ་ཆེ་བ་དོན་བསམ་རྒྱུ་བོ་ནི་ཆེ་ནི་རེད། དེ་དོན་བསམ་རྒྱུ་བོ་ཆེ་ད་ངག་གི་ཁ་ཏོན་འདོན་གི་ཡོད་ནི་རེད་མང་གི། སྒྲ་ཙམ་ཟིག་ད་བཙབ་བཞག་ན་བཤད་གནས་ཚུལ་ཁ་ནས་ཡོང་གི་ཡོད་ནི་རེད་ལ། དེ་བྲག་ཆ་ལྟ་བུའི་སྒྲ་ཟིག་ད་སྒྲ་སྡུད་འཕྲུལ་ཆས་ཀྱི་ནང་ནས་ཀྱང་ཡོང་གི་ཡོད་ནི་རེད། དེ་དེའི་གོ་ཆེ་ཟིག་ཀྱང་ཆོད་གི་ཡོད་ནི་མ་རེད། དེ་ཡིན་ན་ཁ་སང་སྔོན་མ་འུ་ཅག་གིས་སེམས་བསྐྱེད་ཀྱི་སྐབས་བཤད་ནི་ལྟ་བུ། ད་དང་པོ་སེམས་ཅན་ཐམས་ཅད་མར་ཤེས། དེ་འཕྲོས་མ་ཤེས་ནས་དྲིན་དྲན། དེའི་ཐོག་དྲིན་ལན་གསབ་རྒྱུ་དེ། དེ་བུ་ང་གི་རེ་བ་ནི་ཡིན་བསམ་གྱི་བསམ་པ་ཟིག་སྐྱེ་དགོས་ན། ད་དང་པོ་ཚད་མེད་བཞི་གི་བློ་སྦྱང་དགོས་ནི་རེད། དེ་དགོས་དུས་དེ་གཞུང་གི་བབ་ལྟར་དུ་ཡིན་ན་ཚད་མེད་བཞི་དེ་བྱམས་དང་སྙིང་རྗེ་དགའ་བ་བཏང་སྙོམས་བཞིའི་རིམ་པ་སྒྲིག་དགོས་ནི་རེད་ད། དེ་མན་ངག་གི་ལུགས་བཏང་སྙོམས་སྔོན་ན་མ་བསྒོམ་ན། བྱམས་སྙིང་རྗེ་ཡར་སྙོམས་ཁ་མི་ཉན་གི། དེ་མ་ཉན་དུས་བྱམས་སྙིང་རྗེ་དེ་ཕྱོགས་རིས་ཅན་ཟིག་རེད་འགྲོ་གི་ཟེར། དེ་ཐོག་མར་བཏང་སྙོམས་གི་འགོ་བཙུགས་ཡས་བཞེངས་ནི་རེད། དེ་ཡིན་ན་བཏང་སྙོམས་ཚད་མེད་དྲང་སྲོང་གི་མགྲོན་བགྱིད་པ་ལྟ་བུའི་དེ་ཕྱོགས་རིས་མེད་ནི་དེའི་ཐོག་ནས་བྱམས་སོགས་ཚད་མེད་རྣམ་བཞི། བསྡུས་ན་བྱམས་སྙིང་རྗེ་གཉིས། དེ་ཡང་ཚུར་བསྡུས་བཞག་ན་སྙིང་རྗེའི་སེམས་འདི་གཅིག་གི་ཐུག་ནི་ཡིན་ཟེར། དེ་ཐོག་མ་ཁ་ཤས་བཤད་ནི་ཡིན་ན། ད་བཤད་ལུགས་དེ་ཁ་སྐད་ཡིག་སྐད་གཞུང་གི་ལུགས་དང་མན་ངག་གི་ལུགས་གང་ཆེན་པོ་ཡིན་རུང་། དེ་མདོ་དོན་ཚིག་ནག་ཧ་བཞག་གི་ཡིན་ན། ད་རང་ཧར་རྒྱབ་ས་རོགས་ཚུར་རྒྱབ་ས། དེ་རང་བཞིན་ལྟ་བུ་ཁ་སྐད་སོན་དང་རྒྱབ་ན་ཨུར་བདེ་ཨུར་སྐྱིད་ད་བསམ་ཟིག་མང་གི་ཡོད་ནི་མ་རེད། མ་རེད་ད་ནི་དེ་རང་ས་ནས་བཤད་ན་འཁོར་བ་ཐོག་མེད། མཐོང་ས་ནས་བཤད་ན་ས་འདི་ཆགས་ཡི་མྱི་ལོ་དུང་ཕྱུར་མང་བོའི་རིང་གང་སོང་ཟིག་ད་ནི། དེ་སྔ་འཁྲུལ་འཁྲུལ་བ་འདི་ཟད་རྒྱུ་ཟིག་ད་ད་འཁྲུལ་འཁྲུལ་བ་འདི་ཟད་མཐའ་ཟིག་མ་ཡོད་ནོ་བོ་ཡི་བསམ་བློ་བཏང་ན། དེ་སྤྱན་རས་གཟིགས་གི་དབུ་ཚར་བ་གཏོང་བ་གི་ནོ་བོ་ཐུགས་ཁག་ཆེ་ཡོད། ཐུགས་རྗེ་རེ་མ་ཆུང་། ཡིན་ན་འདི་སངས་རྒྱས་དང་བྱང་སེམས་ཀྱི་ཐུགས་རྗེས་མ་གཟིགས་ཡི་མ་དྲངས་ཡིན་ལ་ནི་ཟིག་མ་རེད། དེ་སེམས་ཅན་རང་རང་གི་མ་དག་ལས་ཀྱི་སྒྲིབ་པ་དེ་མཐུག་ཆེ་སོང་། མི་དགེ་སྡིག་པའི་ལས་ཀ་དེ་བསགས་ཡིན་རུང་བསགས་ཚབས་ཆེ་བསགས་གྲངས་མང་ནི་བོ་གི། དེ་ལྟར་བཤད་རང་ངོས་གི། ད་ཕ་ཨ་ལོང་སྒོར་སྒོར་ཟིག་མེད་སོང་ནི་ཡིན་ན་འདྲེན་པའི་ཐུགས་རྗེ་ལྕགས་ཤིང་གི་བ་དེ་ཆི་མི་ནོ་རུང་། ད་ཐབས་མེད་ལས་མེད་ད་ཐུག་ནི་རྒྱུ་མཚན་དུ། དེ་འུ་ཅག་གི་ཡིན་ན་ད་འདི་མོ་ཡི་ཞིབ་གི་བཤད་ན། དེ་གོ་བ་ངེས་ཤེས་མདོ་སྐོར་མོ་ཡིན་རུང་ནེམ་གཅིག་གཅིག་ཟིག་ཧོག་གི་འདུག་ནི་རེད། རེད་ད་འུ་ཅག་གི་ཁ་ཤས་ཀྱི་ཐོག་ནས་དེ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་ན་ཚེ་གཅིག་ལུས་གཅིག་པོ་འདིའི་དང་ཐོག་ནས་སངས་རྒྱས་སྒྲུབ་འཇུག་གོ་བླ་མའི་དུ་བཙབ་ན་སློབ་མ་དུ་སློབ་ཡིས་དེ་དེའི་ཁ་ལྟ་ཡེ་ཁི་ཡོད་ནི་རེད་མོ་ད་ནི། ད་འུ་ཅག་གི་འདི་མོའི་མྱི་ཚེ་ཐུང་ཐུང་། ཐུང་ནི་ཚད་ངོ་མ་བོ་རང་གིས་མི་ཤེས་ནི་རེད། དེ་འདི་མོའི་བྲེལ་བ་ཆེན་པོ། ད་ཁ་མི་སོས་ནམ་མི་ལངས་རྒྱུ་མི་སོང་། གཅིག་ཡོད་ན་གཉིས་ཨེ་ཐོབ། སྟོང་ཡོད་ན་ཁྲི་ཁ་ཡིན་ན་མེད། ད་ཡོད་པ་ཟ་གི་ཐོག་མེད་པ་འཚོལ་གི་ཐོག་ད་ངས་ཡིན་ན་ཁོ་ཤོར། ད་ཁོས་ཡིན་ན་ང་ཁྱེར་གི་ཡོད། དེ་ད་རུང་བསམ་བློ་བཏང་ན་ཞག་ཞིག་གི་ཐ་སོ་བསམ་མེད་གི་འདུག་གཞོན་ནུའི་ཐ་སོ་སློབ་འགྱུར་མི་ཤེས་གི་འདུག་ད་མི་དཀར་བའི་ཆ་མཚོན་མཁན་ཡིན་ན་མི་ཆོས་ཁྲེལ་འཛིན་གི་འདུག་དེ་དགེ་གོམས་འཇུག་གི་ཐ་སོ་ད་ཉི་ཞབས་གི་བུ་རྒྱུད་སྡུག་བསྔལ། ལ་མ་གཞི་སྤྱིར་དགེ་ན་ཅི་སྡུག་བསྔལ། དེ་འདི་ཚོ་ཐམས་ཅད་གི་འོག་ནས་ད་ངེས་འབྱུང་ཟིག་མ་སྐྱེས་ཐབས་མེད། མི་སྐྱེ་ཁ་མེད་ཐུག་ནས་ད་ཀ་རྒྱུ་མཚན་རིག་ས་བོ་ནས། དེ་ངོ་མའི་སེམས་ཐག་གདེང་གི་ཅིག་ཆོད། ཉམས་ལེན་གྱི་གནད་རེ་འཕྲོར་སོང་ནི་ཡིན་ན། ད་ཆོས་བླ་མ་ཁྱད་པར་ཅན་ཟིག་ཐུག་དུས་འཁོར་བར་ཕྱི་ཕྱག་འཚལ། ཐུབ་པ་བོར་ཆོག་མ་ཡེ་ཆོག་ནི་རེད་ད་དགོས་ནི་ཡང་རེད་བསམ་གྱི་ཆེན་པོ་ཡོད་ཁ་རེད། རེད་ད་ད་ཆེན་པོ་ལས་ད་ཡང་ཅིག་མ་ལྡན། ད་ཆོས་ཆེན་པོ་དབུགས་གི་མ་ཤེས་རེད། ཆུང་ཆུང་གི་དབུགས་མ་འཚང་ཡིན། དེ་ཐ་མ་ཆོས་མེད་ད་ལྷག་ན་གྲལ་འདྲ་འདྲའི་ནང་ནས་ཆོས་སྐལ་ཆད། ཆུ་ལེན་ན་སོང་ཡི་སོམ་སྟོང་ཆི་མ་ཁུར་དགོས་ཐུག་ན་འདྲ་འདྲ་གི། དེ་དལ་འབྱོར་སྟོང་ལོག་རེད་དེ་མྱི་ཚེའི་ཕམ་ཁ་ཐུག་ཡི་ཁུར་རྒྱུ་ཡང་ཡོད་ནི་རེད། ད་རྒྱུ་ཡོད་དུས་མེད་དུས་གང་འདི་རེད། ཤུགས་མི་རྟག་གྲངས་མི་རྟག་དེ་མྱི་བཟའ་ཚང་མགོ་འཛིན་མ་དེ་བས་ཀྱང་རྟག་བརྟན་ཡོད་ནི་མ་རེད། དགྲ་གཉེན་ཉེ་རིང་ཆགས་སྡང་དེ་ཞ་ཞིག་རྩེད་མོ་ཡིན་ནི་རེད། མདོ་ཕྱི་མིག་གསོན་ན་ལྟ་བུ་གནས་སྐབས་དེ་མར་གྱི་དཀྱིལ་ནས་བུ་ཤབ་ནི་འདྲ་ཟིག་གི། རྣམ་ཤེས་འཁྱམ་པོ་དེ་ལས་ཀྱི་རྗེས་སུ་འབྲང་རྒྱུ་བོ་ཡིན་ནི་རེད། དེ་གསོན་ད་རང་གི་མྱུར་གྱི་ཉི་ག་དེ་དུས་གཅིག་ལ་མ་རེད། མར་གྱི་དཀྱིལ་ནས་བུ་ཐོན་ནི་འདྲ་ཟིག་རང་གཅིག་པུ་འགྲོ་རྒྱུ་བོ་རེད། ད་དང་པོ་ཚུར་ཡོང་དུས་རྣམ་ཤེས་འཁྱམ་པོ་རེད། ཧ་ར་སོང་ན་རྣམ་ཤེས་འཁྱམ་པོ། དེ་ལས་ཚིག་ཅི་ཚིག་བུ་དཀར་ནག་དགེ་སྡིག་གཉིས་ཀ་ད་ལུས་ཀྱི་མ་གཉིས་ཀ་བཤད་རྒྱུ་མ་ཡིན་ནི་འདྲ་ཟིག་གི་འདྲ་རྒྱུ་མེད་ན། ད་ད་རེས་ཐོབ་ཤག་ཤག་འགྲུབ་ཤག་ཤག་དེ་གོ་བ་མི་ལེན་རྒྱུ་ཆེ་ཟིག་མེད་ནོ། བདེ་བ་ཅན་ན་སྐྱེ་བའི་རྒྱུ་བཞིན་དུ་སྒྲུབ་བཞག་ན་ད་སྙིང་རུས་ཡོད་ན་བདེ་བ་ཅན་ན་སྐྱེ་མི་སྐྱེ་གི་དོགས་པ་མི་དགོས་གི་མོ། དེ་འོད་དཔག་མེད་ཀྱི་ཞལ་ཐང་རེ་གཉིས་ཀྱི་དེ་ད་བཤམས་ཡིན། ཕྱིར་རང་ཁ་འདུན་པ་དེ་ཟིག་བསྟན་ན། ད་བས་ཆོས་ཤག་ཤག་གི་ཆོས། དྲོ་སྐྱིད་ལྟར་མ་དུ་ཡིན་ནི་རེད་ནི། དེ་ཚང་མས་སྒོ་གསུམ་དགེ་བའི་ལམ་མ་གཅིག་སྒྲིལ་ཡིན་ད་དེ། དང་པོ་སེམས་ཅན་ཐམས་ཅད་ཀྱི་དོན་ན་བསམ་རྒྱུ་སེམས་དང་མི་འབྲལ། དེ་ནས་གཉིས་པ་ཡི་འདི་ལྟར་སྣང་བའི་ཆོས་ཐམས་ཅད་དེ་མི་སྣང་སྒྱུ་མར་འོང་ཟིག་སྟོང་རྟེན་འབྱུང་དབྱེར་མེད་པ་སྣང་བཞིན་དུ་སྟོང་སྟོང་བཞིན་དུ་སྣང་ནས། དེ་ཟུང་འཇུག་སྤྲོས་བྲལ་ཆེན་པོའི་ལྟ་བ་དང་མ་བྲལ་བའི་ཐོག་ཏུ་ནི། ད་ལུས་ཀྱི་ཕྱག་འཚལ་མཆོད་འབུལ་ལ་སོགས་པ་ཡེ་ནས་སྐབས་དེ་ངག་གི་ཡང་ཁ་འདོན་འདི་བརྗོད་དེ་ཡེ་སྦྱོར། སེམས་ཀྱི་ཏིང་འཛིན་གྱི་གསལ་སྣང་ཟེར་གྱི་ཆེན་པོ་ཟིག་མ་ཤེས་རུང་ཚིག་རྗེས་དོན་དྲན་གྱི་ཐོག་ནས། དེ་གསུམ་པ་དེ་དགེ་རྩ་མར་གྱུར་སེམས་ཅན་གྱི་དོན་ན་བྱང་ཆུབ་ཆེན་པོའི་ནང་ད་ཆུ་ཐིགས་རྒྱ་མཚོའི་ནང་འདྲེས་ནི་འདྲ་ཟིག་གི་བསྔོ་བ་དུ་མ་ཡིན་ན། ལ་དགེ་རྩ་ཆུ་ཐིགས་ཆུང་ཆུང་ཟིག་འདྲ་ཟིག་གི་ཆུང་ཆུང་ཟིག་མི་མེད་ན། དེ་ཉིད་ཉི་མ་རླུང་སེ་རུའི་ཧག་གི་འཇོག་པ་མེད་སོང་ནི་འདྲ་ཟིག་གི། དེ་ཉོན་མོངས་ཁོང་ཁྲོ་ལྟ་བུ་གཅིག་གིས་འཇོམས་འཇོག་ནི་རེད། གལ་ཏེ་འཇོམས་མི་འཇོག་ག་ཅི་ཤོག་ད་དེ་དགེ་བ་གཅིག་ག་འབྲས་བུ་གཅིག་རེད། དངུལ་བཞག་ན་བརྒྱ་འགྱུར་སྟོང་འགྱུར་རེད་མོ། དེ་འུ་ཅག་གི་མགུར་ཟིག་གི་བཤད་མྱོང་བ། ཆོས་ཞུ་རྒྱུ་བའི་དང་པོ་ཞུ་ལུགས་ཤེས་རྒྱུ་བོ་གཙོ་ཆེ་མཛད་མོ། དེ་བཞིན་དུ་ཆོས་སྒྲུབ་རྒྱུ་བའི་དང་པོ་སྒྲུབ་ལུགས་ཤེས་རྒྱུ་བོ་གཙོ་ཆེ་ནི་རེད། དེ་ལྟར་སྔོན་ཉི་མ་ཡན་ཆོད་ད། ད་བོད་མགོ་ནག་འཕྲང་བཟང་གི་བདག་པོ་སྐྱེས་ནས་ད་གི་བར། དེ་དགེ་སྡིག་ལས་འབྲས་ཀྱི་རྣམ་གཞག་ཟིག་ཡོད་ནས་འདང་རྒྱག་ཡིན་ནས་བྱ་བ་ཅི་རུང་། ད་དོན་ངོ་མའི་ཆོས་དང་མཐུན་ནས་ཆོས་ཟིག་གི་འགྲུབ་ཡོད་དེ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས། ད་མྱིའི་ངོས་ནས་ད་ཅིག་མིན་ན་ཡིན་མདོག་མེད་ན་ཡོད་མདོག་བསྟན་ཆོག་གི་ད་ནི། དེ་རང་གི་ངོས་ནས་ལས་དཀར་ནག་གཉིས་ཀ་རྒྱ་མ་བཅག་ས་ཡི་ཐུག་གཤིན་རྗེའི་སྐྱེས་བུའི་མེ་ལོང་གི་ངོ་ཤར་ས་ཡི་ཐུག་དུས། དེ་གསོན་དྲང་ང་ཁམས་གི་མ་ཡིན་ཡིན་མདོག་ཏུ་དུ་དུས་སྟོན་ས་ཡི་འཇོག་ནི་མ་རེད། དེས་ན་ཆོས་ད་ཞུས་ཟེར་དུས་མ་ཞུས་ན་ད་ཨེ་ཐོབ་ཟེར་དུས་ཐོབ་རྒྱུ་བོ་གཅིག་ག་སྤྱིར་ན་འཇིག་རྟེན་ཉིད་དུ་བསོད་ནམས་ཆུང་ནི་བོ་ཀུན་དེ་བསམ་ཐོག་ལྟ་གི་བརྫི་རྒྱུ་བོ་གཅིག་ག་ནི་རེད། ད་བླ་མ་ཡོད་དུས་དད་པ་མེད། དད་པ་ཡོད་དུས་བླ་མ་མེད། གཉིས་ཀ་འཛོམས་པའི་དུས་མ་བྱུང་དེ་ནི་འདྲ་འདྲ། དེ་ན་སྔ་མོ་རྫ་མཚམས་པ་འཇིགས་མེད་རྒྱལ་བའི་མྱུ་གུ་དཔལ་དགེ་རྡོ་རྗེ་འཆང་། རྡོ་གྲུབ་ཆེན་ཀུན་བཟང་གཞན་ཕན་མི་ར་པདྨ་བདེ་ཆེན་བཟང་པོ་དེ་སོགས་ད་འདིའི་ཁམས་དང་མགོ་ལོག་གི་ས་ཆ་སྟོད་སྨད་བར་གསུམ་བྱོན་ནས། དེ་བདེ་ཆེན་ཞིང་སྒྲུབ་བཙུགས། འཚེ་བ་ཆོས་སུ་སྨྲ་བའི་དམར་མཆོད་ཀྱི་རྒྱུན་ཐམས་ཅད་བཅད། ཆང་ཨ་རག་དོ་བ་སྣ་བདུན་རྔོན་རི་དྭགས་རྐྱང་ཤ་ཆུ། ད་ཤེས་ཉོ་ཤེས་ཚོང་ལ་སོགས་པ་སྤང་ཁ་བཞག་ཡིན། དེ་ཆི་མོའི་དགེ་སྐལ་ཟིག་མཛད་སྲིད། ས་ཆ་འདི་མཚོན་ཁ་ཡིན་ན་དེ་རྣམ་པས་ཀྱང་མི་ཚད་དེ། དེ་བླ་མ་ཞལ་རྫོགས་ཉེ་བའི་ཡབ་སྤྲུལ་རྒྱུད་པ་དང་བཅས་པས་དེ་ཆི་མོའི་ཆོས་ཟིག་གསུངས་མེད་ན་ད། ད་དེ་དུས་ཀྱི་སློབ་མའི་དེའི་ཐད་སུ་མྱི་གྲངས་ཀྱི་རྒྱ་ཆེ་ཆི་མོ་ཟིག་བཟུང་ཡོད་ནི་ཆི་ཤེས། དེ་དུས་སྐལ་བ་ཨུ་ཚུགས་པའི་བཟང་དུས་རེད་ཟེར་ཧོ་ནི་རེད་ནི་གཅིག་དྲང་ན་ཆི་ཤེས་ད་ནི། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ནི་དེ་དུས་འཇམ་མགོན་བླ་མ་མི་ཕམ་ཚང་ཞུ་རྒྱུ་ས་གསུམ་ན་འགྲན་ཟླ་དང་བྲལ་མཁས་པ་ཆེན་པོ། དེ་འཇམ་པའི་དབྱངས་མི་གཟུགས་སུ་བྱོན་པ་དེ་སུས་འཁོར། དེ་དགེ་འདུན་ཆོས་ཞུ་བ་དེབ་གཅིག་གི་ཁྲི་ཚོ་མ་དགོས་སྟོང་ཚོ་སྟོང་ཚོ་མ་དགོས་བརྒྱ་ཚོ་ཡོད་ཅིག་བུད་མྱོང་ཡོད་ས་ཡོད་གི་ནི་བསམ་གྱི་རེད། ད་དེ་རིང་ཁ་རྩང་ཡིན་ན་དེ་རེད། ད་ང་འདྲ་འདྲའི་ལྟ་ཐོག་གི་བླ་མ་ཟིག་གི་དེ་རིང་འཕྲང་དབང་ཟིག་བསྐུར་ནི་རེད་ཟེར་ན་ད་སྒོ་རྒྱག་ཡི་ཐོན་བཏང་ནི་རེད། དབང་སོ་ཆི་ཟིག་ཅན་པོའི་དབང་ཡིན་ན་ཡིན། ད་བུམ་རིགས་མགོ་བཞག་ཚར་ད་བསམ་དུས་བཀར་འཇོག་ནི་རེད། དབང་གི་དམ་ཚིག་སོ་དེ་ཆི་ཟིག་ཡིན་ཉན་དགོས་སྣང་ཤར་གོ་ནི་མ་རེད། ད་དེ་རིང་དགེ་བའི་བཤེས་གཉེན་ཟིག་གི་ཁྲིད་ཟིག་སོང་ནི་རེད་ཟེར་ན། ད་དེ་ད་ས་མཐའི་ཨར་སྐྱོ་ཤེས་བན་ཆ་ཟིག་ད་དགོན་དེ་སྒར་གྱི་ལས་མེད་ཆ་གི་ཆོས་སྐད་ལོས་ཡིན་བསམ་འདུག་རྒྱུ་དེའི་སྣང་བ་དེ་ཤར་ནི་རེད། ད་དེ་བྱ་བ་བསྡད་རུང་གཉིད་ལོག་ཡིན་འཇོག་ནི་རེད། དེ་ཁག་ཆོད་ཡོད་དེ་མོ་གོ་བརྡ་སྤྲད་ནི་ཡོད་མ་མྱོང་ནི་རེད་མོ། དེ་སོགས་དངོས་ཡོད་གནས་ཚུལ་ཡིན་ནི་རེད། ད་ས་གང་ན་ཡིན་ན་བོད་ཀྱི་ས་ཆ་མང་ཆེ་བ་དེ་མོ་རེད། ད་དེ་རིང་གླུ་བ་ཟིག་གི་གླུ་ཟིག་བླངས། རྒྱ་རྒན་སྤྲེལ་ཕྲུག་ཟིག་གི་སྤྲེའུ་ཟིག་འཁྲབ་པ་མཐོང་ད་དེ་ཚང་མ་དེ་འཛོམས་བཏང་ནི་རེད། བླ་མ་ཟིག་གི་ཆོས་གསུངས་ན་དེ་མོ་དེ་དགོས་ཡིན་ནི་དཀོན་ནི་རེད། ད་གཅིག་ཡིན་ན་ཆོས་ས་ཆོས་ཡར་བླ་ས་བླ་ཡར། ད་ཚང་མ་བླ་མ་རེད་གི་དུས་ཚོད་ད་གཅིག་བླ་རྩིས་ཆུང་ནས་ན་ཆི་ཤེས་ད་ནི། གཅིག་ཡིན་ན་ཆོས་རེད་ཆོས་གི་མི་ཐར། མ་ལྐོག་གནམ་གྱིས་མི་ཐར། དེ་ཁྱོད་སྔར་སྐྱེན་པོའི་ཉེ་འདབས་ནས་ཆུ་དཀར་དགེ་གི་ཆེད་དུ་རྒྱ་མཚོའི་འགྲམ་ནས་ཁ་སྐམ་པའི་ཤིང་ཆེན་པོ་རེ་དྲན་ནི་རེད་ནི། དེ་ཆོས་ཞུས་ན་ཆི་ཟིག་གི་ཕན་ཐོགས་ཡོད་ནི་བོ་ཐུ་མོ་ཟིག་ད་དང་བོ་ཤེས་དགོས་ནི་རེད། ད་ཆོས་ཞུས་ན་ཆི་ཟིག་གི་ཕན་ཐོགས་ཡོད་ནི་རེད་དགོས་ཟེར་ན། དེ་དགེ་སྡིག་སྤང་བླང་གི་འདོར་ལེན་ལས་རྒྱུ་འབྲས་བསླུ་མེད་ཀྱི་རྣམ་གཞག་ཆེ་ག་ཤེས། ཐོས་བསམ་སྒོམ་པའི་ཤེས་རབ་ཟིག་འཕེལ་རུང་འགྱོ་ནི་རེད། ད་ཆོས་འཇིག་རྟེན་གཉིས་ཀྱི་ཐད་ནས་འགྲུབ་མི་འགྲུབ་ཟིག་ཡོད་གི་འདུག་རྒྱུ་བོ་འདི་བྱ་བ་གང་བསྒྲུབ་ན་དེ་སྒྲུབ་སྟངས་ཤེས་མི་ཤེས་ཐུག་གི་འདུག་ནི་རེད། ད་འུ་ཅག་གི་དཔེ་ཆུང་ཆུང་ཟིག་བླངས་ན་ད་ས་ཆ་འདི་ཚོ་འབྲོག་པའི་ས་ཆ་རེད་མོ། དེ་ཕྱུགས་སྒོ་ཟོག་ཚར་འཚོ་སྐྱོང་ཟིག་མ་ཤེས་ན་ཆི་ཟིག་བྱུང་གི་ད་སོང་ཡིས་ཐ་མ་སྒོ་ནག་བ་འཇོག་མོ། དེ་དང་འདྲ་འདྲ་གི་ཆོས་སྒྲུབ་ན་སྒྲུབ་ལུགས་ཤེས་དགོས། དེ་ཤེས་པར་བྱེད་པ་ལ་དང་པོ་གོ་དགོས་ནི་རེད། ཆོས་ཉན་ནས་ཚིག་གོ་རྒྱུ་བོའི་མྱིང་ང་ཐོས་པ་ཟེར་གོ་ནི་རེད། ད་མ་ཐོས་ན་གོ་རྒྱུ་ཟིག་ཡོད་ནི་མ་རེད། ཐོས་ནི་ཁེར་ཟིག་གིས་ཆོག་ནི་མ་རེད། དེའི་དོན་ཤེས་དགོས་ནི་རེད། དེའི་མྱིང་ང་བསམ་པ་ཟེར་ནི་རེད། ད་ཚིག་གོ་དོན་ཤེས་གི་ནི་ཟིག་གིས་ཡང་ཕན་ཆ་ཚང་ཐོགས་ནི་མ་རེད། ཐོས་དོན་བསམ་བསམ་དོན་སྒོམ་ཡིས་དེ་དང་པོ་གོ་དེ་ནས་ཤེས་དེ་ནས་ཡང་ཤེས་རྒྱུ་བོ་དེ་རྒྱུད་དང་སྦྱར་ཡིས་ལག་ལེན་ན་ཐུག་དུས་དེ་སྔ་བས་བས་ཟིག་ཆོད་སོང་ནི་རེད། དེས་ན་ཐོས་བསམ་སྒོམ་པའི་ཤེས་རབ་སྔར་མེད་ནི་ཟིག་ད་ཡོད་ནི་ཡིན་འཇོག་གི་ཧ་ཡིན་ན་དེ་ཆོས་ཤོད་རྒྱུ་ཉན་རྒྱུ་བོ་གནད་ཆེན་པོ་གལ་ཆེན་པོ་ཡིན་ནི་རེད། ད་མྱི་སྐྱེས་པ་ཟིག་གི་ཆོས་དེ་རང་ན་བཟའ་ཁྲི་འགམ་ཟིག་ད་ལྷན་ན་གོར་རྡོག་ཆ་ཟིག་གི་ཁེ་ཟ་རྒྱུ་རག་ནི་བོ་ཆེ་ད་ཆེ་གི་ཡོང་དགོས། དེ་ཚེ་འདི་ཕྱི་གཉིས་ཀ་ཡི་རྒྱུ་ཉན་ནས་ཤི་གསོན་འབྲེལ་བ་ཐག་ཚད་ད་ཕན་ཐོགས་ནི་རེད། དེ་རྒྱུ་རྩ་ཆེན་ཟིག་སྔོན་འདི་ན་ཡོད་ཡོད་ཁ་ལམ་ཁའི་རྡོ་བཞིན་དུ་མྱིག་གི་ཤར་དུས་ཟིག་མ་ཡིན་ན་ད་མང་པོའི་ནང་གི་མང་ཆེན་ཡིན་ནི་རེད་ནི། དེ་རང་གི་ཉམས་ར་ནི་བྱ་བ་ཆི་རིགས་ཡོད་སྒྲུབ་རྒྱུའི་སྔན་ཐང་ཟིག་ད་སྨྲ་ཤེས་དོན་གོའི་མྱི་ཡི་ཡོད་དགོས་ནི་རེད། དེ་དུ་ལུགས་ཀྱི་འདང་རེ་རྒྱག་རྒྱུ་བོ་གལ་ཆེ་ནོ། ད་རང་འཕྲོད་བསྟེན་དུ་བྱེད་པ་དང་བཅས་ཏེ། ད་འུ་ཅག་གི་ད་རུང་འདི་ན་གནའ་སྔ་རབས་ཀྱི་རྫོགས་ཆེན་ཀློང་ཆེན་སྙིང་ཐིག་གི་ཆོས་བརྒྱུད་འདིའི་བསྟན་པ་གོང་མ་སུ། དེ་ཕྱག་བཞེས་གཞི་བཟུང་སྟེ་དེ་མཁས་གྲུབ་རང་གི་ཨ་ཙིས་མཛད་པའི་དུས་རྒྱུན་གྱི་ད་ང་ཅག་གི་བཀའ་འཁྲོལ་ལྟར་དུ་ཡིན་ན་ཆག་མེད་བདེ་སྨོན་འདིའི་ཐོག་ནས་བྱང་ཁྲིད་བྱ་དགོས་སྐབས་ཡིན་ན། ཁ་རྩང་ཡན་ཆད་འུ་ཅག་གི་བདེ་བ་ཅན་དུ་སྐྱེ་བའི་རྒྱུ་དང་པོ། དེ་རྟེན་ཚོགས་ཞིང་གསལ་འདེབས་པ། གཉིས་པ་རྒྱུ་ཚོགས་བསགས་སྒྲིབ་སྦྱང་། གསུམ་པ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བཅས་བཤད་ཚར་སོང་། ད་རྒྱུ་བཞི་པ་རྐྱེན་སྨོན་ལམ་དག་པའི་མཚམས་སྦྱར་བའི་སྐབས་པས་དེའི་ནང་ནས་ཀྱང་འགའ་ཞིག་སོང་ཡིན། ད་དེ་རིང་བདེ་བ་ཅན་ན་སོང་ཡི་ཡོན་ཏན་ཐོབ་ཚུལ་སྨོན་ལམ་རྒྱག་ཆ་དེ་རེད། དེ་རུ་སངས་རྒྱས་འོད་དཔག་མེད་མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག་ཅེས་གསུངས་ན། ད་དེ་རུ་སངས་རྒྱས་འོད་དཔག་མེད་མངོན་སུམ་བཞུགས་པའི་ཞལ་མཐོང་ནས་གསུངས་དུས་བདེ་བ་ཅན་གྱི་ཞིང་ཁམས་དེ་སྐྱེས་ནས་ད་དེ་ཞིང་ཁམས་དེ་རུ་སངས་རྒྱས་འོད་དཔག་མེད་ཀྱི་སྐུ་མཚན་དཔེའི་རང་བཞིན་ཅན་མངོན་སུམ་བཞུགས་པའི་ཞལ་དུ་མཇལ་ཡིན། དེ་སྒྲིབ་པ་ཐམས་ཅད་དག་པར་ཤོག་གསུངས་ན་སོ་སྐྱེ་ཕལ་བ་ཟིག་ཡིན་ཀྱང་དེའི་རྒྱུད་ཀྱི་ངན་སོང་བ་སྐྱེ་བའི་རྒྱུ་ཐམས་ཅད་བཅོམ་ཡིན། ད་མེད་པ་རེད་འཇོག་ནི་མི་ཚད་ཀྱི་མཐོང་བས་སྤོང་བར་བྱ་བའི་སྒྲིབ་པ་ཐམས་ཅད་ཀྱང་བཅོམ་ཡིན། དེ་མཐོང་ལམ་གྱི་ཡེ་ཤེས་རྒྱུད་དུ་སྐྱེ་བ་ད་ནི་ས་དང་པོ་ཐོབ་བྱེད་ཀྱི་གེགས་དང་སྒྲིབ་པ་ཐམས་ཅད་དག་པར་ཤོག་ཏུ་གསུངས་ནི་རེད། ད་འདིའི་ཐོག་ནས་འུ་ཅག་གི་གོ་བ་ཆི་ཟིག་ལོན་རྒྱུ་བ་ནི་རེད་ཟེར་ན། བདེ་བ་ཅན་ནི་མཐོང་ལམ་མ་ཐོབ་པའི་སོ་སྐྱེ་ཕལ་བ་སྐྱེ་ཐུབ་རྒྱུ་བ་ད་ནི། སངས་རྒྱས་འོད་དཔག་མེད་ཀྱི་ཞལ་མཇལ་ནི་ད་མཐོང་ལམ་ཐོབ་པ་དུས་མཉམ་པ་ཡིན་རྒྱུའི་གོ་བ་དེ་མོ་ཟིག་ཀྱང་ཡོད་ནི་རེད། དཔེ་ཆ་བཞག་ན་བུ་མོ་མུ་ཏིག་འཁྲི་ཤིང་གིས་སངས་རྒྱས་ཀྱི་སྐུ་གཟུགས་བྲིས་སྐུ་ཟིག་མཇལ་ཡིས་མཐོང་སྤང་བཅོམ་སོང་ནི་ལྟ་བུ་ཡིན་ནི་རེད། ད་དབུ་མདོའི་ནང་ཆི་རིགས་གསུངས་ནི་རེད་ཟེར་ན། དེ་དག་མགོན་པོའི་དུས་ཀྱི་ཚེ། སངས་རྒྱས་འཁོར་བཅས་མཐོང་སྟེ། དེ་དག་གི་ལས་ཀྱི་སྒྲིབ་པ་མ་ལུས་པ་ཟློག་པར་གྱུར་ཅིག་དེ་མོ་ཟིག་གསུངས་ཡོད་ནི་རེད། དེ་འོད་དཔག་མེད་ཀྱི་སྨོན་ལམ་དུ་འགྲུབ་ནི་རེད། དེས་ན་ད་ལྟ་སོ་སོའི་སྐྱེ་བོའི་ལུས་རྟེན་འདིའི་ཐོག་ནས་དེ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་དུ་གྲུབ་ན་ཚེ་འདིའི་ཐོག་ནས་ས་ཐོབ་འཇོག་མི་དགོས། ཤི་བའི་གནས་སྐབས་ན་ཚོགས་ལམ་ཆོས་རྒྱུན་ཐོབ་ནི་དང་འདྲ་འདྲ་གི་སངས་རྒྱས་ཀྱི་ཞལ་མཇལ་གསུང་ཐོས་ཀྱི་སྐབས་དེ་མཐོང་ལམ་སྐྱེ་ཤོར་ནི་རེད། ཡང་མདོའི་ནང་ཆི་རིགས་གསུངས་ནི་རེད་ཟེར་ན་གང་ཟག་ལས་སྒྲིབ་མཐུ་ཁོ་ཅན་གི་རེད། ད་སྨོན་ལམ་དང་དགེ་བའི་རྩ་བའི་སྟོབས་ཀྱིས་བདེ་བ་ཅན་ན་སྐྱེ། དེ་མགོན་པོ་འོད་དཔག་མེད་ཀྱིས་ཆོས་གསུང་གི་ཡོད་ནོ་གོ་ཡང་དེའི་དོན་མི་ཤེས་ཀྱི་དེ་སྐུ་དངོས་སུ་མི་མཇལ། དབུ་ལུས་ལ་མི་ཕོག་ཡིས་གཟོད་སྒྲིབ་པ་སྦྱང་ཡོད། དེ་ཆོས་ཤེས་ལུང་བསྟན་ཐོབ་རྒྱུ་ཡོད་གསུངས་ནི་དེ་མོ་ཡང་ཡོད་ནི་རེད། དེ་ཡིན་ནི་སྟོབས་ཀྱིས་དེ་པདྨའི་སྦུབས་ནས་སྐབས་གཅིག་གི་རིང་སངས་རྒྱས་ཀྱི་ཞལ་མི་མཐོང་རྒྱུ་ལ་སོགས་པའི་རྒྱུ་མཚན་ཡང་དེ་ལྟས་བསྟན་ཡིན། ད་སོ་སྐྱེ་བདེ་བ་ཅན་ན་སྐྱེ་རྒྱུ་དེ་ཡང་རང་ཤུགས་ཀྱིས་གྲུབ་ནི་རེད། སྐྱེ་གནས་བཞི་ཡི་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ་ལ། རྫུས་ཏེ་སྐྱེ་བ་ལེན་པར་ཤོག་ཅེས་གསུངས་ན། ད་སྐྱེ་གནས་བཞི་ཡི་མཆོག་གྱུར་པ་གསུངས་དུས་སྐྱེ་གནས་བཞི་དེ་གང་ཡིན་ན་རྫུས་སྐྱེས་མངལ་སྐྱེས་སྒོང་སྐྱེས་དྲོད་གཤེར་སྐྱེས་ཏེ་སྐྱེ་བ་རྣམ་པ་བཞི་རེད། དེའི་ནང་མ་འདུས་ནས་སྐྱེ་བ་ཟིག་ཡོད་ནི་མ་རེད། སྐྱེ་གནས་བཞི་བོ་དེའི་ནང་ནས་མཆོག་ཏུ་གྱུར་པ་དེ་ནི་རྫུས་སྐྱེས་ཡིན་ནི་རེད། ད་སྤྱིར་ན་རྫུས་སྐྱེས་ཀྱི་མཆོག་ཏུ་གྱུར་པའི་མཚན་ཅི་ཟིག་ཡིན་ནི་རེད་ཟེར་ན་རྫུས་སྐྱེས་ཀྱི་རང་གི་དེ་རང་ཉིད་དུ་གནོད་པ་མེད་པ་དང་ཕ་མ་ཡི་གནོད་པ་མེད་ཀྱི་ད་ཁྱད་པར་དུ་རྫུས་སྐྱེས་ཀྱི་ནང་ནས་ཀྱང་པདྨའི་ནང་ནས་སྐྱེ་བ་དེ་རྫུས་སྐྱེས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་ནི་རེད། དེ་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པར་ཤོག་གསུངས་ཏེ། ད་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་མེ་ཏོག་པདྨའི་སྙིང་པོ་ཡིས། དེ་ཡིད་ཀྱི་འདུན་པ་གཏད་པ་ཙམ་ཟིག་གིས་རྫུས་ཏེ་སྐྱེ་བ་ལེན་པར་ཤོག་ཅེས་གསུངས། ད་ཡིད་དུ་ཡིད་དུ་འདུན་པ་གཏད་རྒྱུ་བོ་གལ་ཆེ་ནི་དེ་ནས་ཀྱང་བ་གོ་ནི་རེད། ད་སྐད་ཅིག་ཉིད་ལ་ལུས་རྫོགས་ནས། མཚན་དཔེ་ལྡན་པའི་ལུས་ཐོབ་ཤོག་ཅེས་གསུངས་ན། ད་སྐད་ཅིག་ཉིད་ལ་ལུས་རྫོགས་ནས་གསུངས་ཀྱི་ད་རྫུས་སྐྱེས་དེ་མངལ་སྐྱེས་ལྟ་བུའི་ཡུན་རིང་བོ་ཡི་འཚར་ལོངས་འབྱུང་རྒྱུ་ལ་མི་ལྟོས་པ་ཡིན་དུས། དེ་སྐྱེས་ནས་ནར་སོན་པ་ཡི་འགོར་གཞི་ཅན་དེ་ལྟ་བུ་མ་ཡིན་པར་དེ་མ་ཐག་ཏུ་ལུས་སྟོབས་ཡོངས་སུ་རྫོགས་པ་ཡིན་པས་ན། སྐད་ཅིག་དེ་ཉིད་ལ་ལུས་ཀྱི་ཁོ་ལག་ཐམས་ཅད་ཡོངས་སུ་རྫོགས་ནས་ མཚན་དང་དཔེ་བྱད་ལྡན་པའི་ལུས་མཆོག་ཏུ་གྱུར་པ་ཐོབ་པར་ཤོག་གསུངས་ནི་རེད། མི་སྐྱེ་དག་ཐེ་ཚོམ་གྱིས། ལོ་གྲངས་500འི་བར་དག་སྟེ། ནང་ལྟར་བདེ་སྐྱིད་ལོངས་སྤྱོད་ལྡན། སངས་རྒྱས་གསུང་ནི་ཐོས་ན་ཡང་། མེ་ཏོག་ཁ་ན་མ་བྱེ་བའི། སངས་རྒྱས་ཞལ་མཇལ་བྱེ་བའི་སྐྱོན། དེ་འདྲ་བདག་ལ་མི་འབྱུང་ཤོག་ཅེས་གསུངས་ན། ད་མི་སྐྱེ་དག་ཐེ་ཚོམ་གྱིས་གསུངས་རྒྱུ་དེ། ད་བློ་དམན་རྟོག་དཔྱོད་དུ་ཞེན་པའི་གང་ཟག་ཐེ་ཚོམ་ཅན། ད་སྔོན་མའི་ཨེ་སྐྱེ་མི་སྐྱེ་བསམ་གྱི་གཉིས་འཛིན་གྱི་དོགས་པ་ཐེ་ཚོམ་ཅན་གྱིས། དེ་རྒྱུ་བཞི་སྔོན་ནས་བསྒྲུབས་ཡོད་པ་ལྟ་བུའི་ཞིང་ཁམས་དེ་སྐྱེས་ཤིང་། ལོ་གྲངས་500འི་བར་དག་ཏུ་སོང་ན་ཐེ་ཚོམ་དེའི་སྒྲིབ་པ་དེའི་དབང་གིས། དེ་ལོ་གྲངས་500འི་བར་དག་ཏུ་ནང་ལྟར་བདེ་སྐྱིད་ལོངས་སྤྱོད་ལྡན་སོང་ནས། མེ་ཏོག་པདྨ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་དུ་སྐྱེད་མོས་ཚལ་སྣང་ཡིས། དེ་མེ་ཏོག་པདྨ་ནང་དེ་ནས་བདེ་སྐྱིད་ལོངས་སྤྱོད་སོགས་རྒྱ་ཆེན་པོ་དང་ལྡན་ནི་ཡིན་ན་ཡང་། སངས་རྒྱས་གསུང་ནི་ཐོས་ན་ཡང་། མེ་ཏོག་ཁ་ན་མ་བྱེ་བའི། སངས་རྒྱས་ཞལ་མཇལ་བྱེ་བའི་སྐྱོན་གསུངས་ན། དེ་ཕྱི་ནས་སངས་རྒྱས་ཀྱི་ཆོས་འཁོར་བསྐོར་བ་གསུང་ནི་ཐོས་ཀྱི་བསྡད་ན་ཡང་། ད་ལོ་དེ་མོ་ཡུན་རིང་ཟིག་དེ་མེ་ཏོག་ཁ་མ་བྱེ་བས་ན་སངས་རྒྱས་ཀྱི་ཞལ་མཇལ་དུ་ཅིག་བྱེ་བའི་སྟབས་ཀྱིས། དེ་དགེ་བའི་སྤྱོད་པ་རླབས་པོ་ཆེ་སྒྲུབ་པ་ཡིས་ཤིན་ཏུ་འཕྱི་བའི་སྐྱོན་ཡོད་པ་ཡིན་པས་ན། དེ་འདྲ་བདག་ལ་མི་འབྱུང་ཤོག་གསུངས་ཡིས། ད་ལྟ་ནས་ཐེ་ཚོམ་མེད་པའི་ཡིད་ཆེས་ཀྱི་དད་པ་བརྟན་པོས། དེ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་བསྒྲུབས་ན་སྐྱོན་དེ་འདྲ་བ་བདག་གཞན་རྣམས་ལ་འབྱུང་མི་སྲིད་པ་ཡིན་པས་ན། དེ་སྐྱེས་མ་ཐག་ཏུ་མེ་ཏོག་ཁ་བྱེ་རྒྱུ་ལ་སོགས་པ། དེ་འདྲའི་ཡོན་ཏན་དང་ལྡན་པ་ཡིན་པས་ན། དེ་འདྲ་བའི་ཐེ་ཚོམ་གྱི་དབང་གིས་བྱུང་བའི་སྐྱོན་དེ་འདྲ་མི་འབྱུང་བར་ཤོག་གསུངས། སྐྱེས་མ་ཐག་ཏུ་མེ་ཏོག་བྱེ། འོད་དཔག་མེད་ཀྱི་ཞལ་མཐོང་ཤོག་ཞེས་གསུངས་ཏེ། ད་སྐྱེས་མ་ཐག་ཏུ་མེ་ཏོག་བྱེ་སོང་ན་བདེ་བ་ཅན་གྱི་ཞིང་ཁམས་རྫུས་ཏེ་སྐྱེས་མ་ཐག་ཏུ་མེ་ཏོག་པདྨ་ཁ་རང་ཤུགས་ཀྱིས་བྱེ། དེ་སངས་རྒྱས་འོད་དཔག་མེད་ཀྱི་མཚན་དཔེའི་ཞལ་མཐོང་བར་ཤོག་ཅེས་གསུངས། ད་འདི་སྐབས་བསམ་བློ་མང་བོ་ཟིག་གཏོང་ཡིས། སྤྱིར་ན་སངས་རྒྱས་ཀྱི་བཀའ་ཡི་དྲང་དོན་དང་ངེས་དོན་གྱི་དབྱེ་བ་ཡང་མང་བོ་ཟིག་ཡོད་ནི་རེད། འདི་དྲང་དོན་ཡིན་གི། འདི་ངེས་དོན་ཡིན་གི་ན་སྔོན་མའི་སྒྲ་ཐད་དྲང་གོ་བ་ལེན་གྱི་དེ་མོ་ཨེ་ཡིན་ན་བསམ་གྱི་ཅིག་རྟོག་པ་དེ་ཚོ་འདི་སྐབས་ཡོད་མི་ཉན་གི། རྟོག་ཅིང་དཔྱོད་པའི་རྟོག་ཡོད་པ་དེ་ལ་སྦྱོར་བའི་དངོས་གྲུབ་ནི་གསུངས་རྒྱུའི་ལུང་དུ་འདི་འགྲིག་ཡིད་བསྡད་ཡོད་ནི་ཡིན་གསུངས་རྒྱུ་དེ་མོ་ཡོད་ནི་རེད། ད་དངོས་སྟོབས་ཀྱི་ཚད་མས་རྟོགས་མི་ཐུབ་རྒྱུའི་གཞལ་བྱ་ཤིན་ཏུ་ལྐོག་གྱུར་དུ་དྲང་དྲང་ཆེན་པོའི་ལུང་ཁོ་ན་ཡིས་མི་བསྟན་ཡིན་ཐབས་ཡོད་ནི་མ་རེད། དེ་བརྒྱད་ཁྲིའི་ཞི་བ་ལྷས་ཀྱང་ཐུབ་དཀའ་ནི་མི་བསླུ་བའི། འདི་ཡོན་ཏན་ཕྱིས་མཐོང་འགྱུར་ཞེས་གསུངས་པ་ལྟར་དུ་ཡིན་ནི་རེད། ད་ནམ་མཁའ་འདི་དངོས་པོ་གཟུགས་ཅན་པར་འགྱུར་མི་སྲིད་པ་རེད་མོད། རེད་དེ་དེ་བས་ཀྱང་ཐུབ་དཀའ་མི་བསླུ་བ་ཡིན་ནི་རེད་ནི། དེ་ཀུན་དགའ་བོས་སངས་རྒྱས་བཅོམ་ལྡན་འདས་ཞུ་ཡི་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་དུ་བསྒྲུབས་བཞག་ན། སྔོན་མའི་སེམས་ཅན་བདེ་བ་ཅན་ན་སྐྱེ་ནི་ཨེ་རེད་ཟེར་ཡར་ཞུས་ནི་རེད། སྐྱེ་ནི་རེད་དེ་གསུངས་ཡི་སངས་རྒྱས་ཀྱིས་མར་གསུངས་ནི་རེད། ཀུན་དགའ་བོས་གསུངས་ཡི་ཁོང་ང་ད་འདིའི་ཐེ་ཚོམ་དོགས་པ་མེད་ད་ནི་སེམས་ཅན་གྱི་ཡིད་གཉིས་དང་ཐེ་ཚོམ་བསལ་བའི་ཆེད་དུ་ཁོང་གིས་འདིར་གྱི་དྲིས་ནི་ཡིན་དུ་གསུངས་མྱོང་ནི་རེད། དེ་བསོད་ནམས་སྟོབས་དང་རྫུ་འཕྲུལ་གྱིས། ལེགས་པར་མཐོང་ནས་མཆོད་པའི་སྤྲིན། བསམ་མི་ཁྱབ་པར་སྤྲོས་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར་ཤོག་ཅེས་གསུངས་ཏེ། ད་ནུབ་ཕྱོགས་བདེ་བ་ཅན་ན་སྐྱེས་ཡི་མགོན་པོ་འོད་དཔག་མེད་ཀྱི་ཞལ་མཇལ་མ་ཐག་དེ་སྔར་རང་གིས་རྒྱུ་བཞི་བསྒྲུབས་པའི་བསོད་ནམས་ཀྱི་སྟོབས་དང་སངས་རྒྱས་ཀྱི་སྨོན་ལམ་དང་ཐུགས་བསྐྱེད་མཛད་པའི་མཐུ་དེའི་དབང་གིས། དེ་རྫུ་འཕྲུལ་རང་གྲུབ་ཀྱི་སྒོ་ནས་རང་གི་ལེགས་པར་མཐོང་ནས་ཡིད་དུ་འོང་བའི་རྫས་ཀྱི་དངོས་པོ་མཆོད་པའི་སྤྲིན་གྱི་ཚོགས་ད་བསམ་གྱིས་མི་ཁྱབ་པར་སྤྲུལ་ཞིང་སྤྲོ་བར་བྱས་ད་དེ། དེ་སངས་རྒྱས་འཁོར་དང་བཅས་པ་མཆོད་པར་ཤོག་ཅིག་མཆོད་ནུས་པར་ཤོག་ཅིག་གསུངས་ནི་རེད། ད་ལྟར་དེ་འུ་ཞིག་ཞིང་ཁྲིད་འདི་སུའི་སྐབས་ད་དུས་རྒྱུན་དུ་ཅིག་སེམས་ཁམས་ལག་པ་བསྡམས་མི་འདུག་ཡེ་རེད། ལག་སྟོང་ཁ་སྟོང་མ་ཡིན་པར་མཆོད་པ་རེ་ཡིན་ན་རྒྱུ་མ་འཁྲུལ་བའི་འབྲས་བུ་ཐོབ་རྒྱུ་ཁྱད་པར་ཆེན་པོ་ཡོད་ནི་རེད། དེ་ཚེ་དེ་བཞིན་གཤེགས་པ་དེས། ཕྱག་གཡས་བརྐྱང་ནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ཟབ་དང་རྒྱ་ཆེའི་ཆོས་བསྡུས་ནས། རང་རྒྱུད་སྨིན་ཅིང་གྲོལ་བར་ཤོག་ཅེས་གསུངས་ཏེ། ད་དེ་ཚེ་དེ་བཞིན་གཤེགས་པ་དེས། ཕྱག་གཡས་བརྐྱང་ནས་མགོ་ལ་བཞག་གསུངས་ན་སྔར་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་བསྒྲུབས་ཡིན། ད་བདེ་བ་ཅན་ན་སྐྱེས། དེ་སྐྱེས་ཡི་རྫུ་འཕྲུལ་དང་བསོད་ནམས་ཀྱི་མཐུ། དེ་བདེ་བ་ཅན་གྱི་ཞིང་ཁམས་འདི་དང་དུ་མི་ནི་ཞིང་ཁམས་གཞན་ན་ཡང་གསུངས་ཡི་བསོད་ནམས་རྒྱ་ཆེན་པོ་བསགས་ཏེ། དེ་ས་ལམ་རིམ་བགྲོད་ཀྱི་ཐོག་ནས་ནམ་ཞིག་རང་ཉིད་ཀྱི་ས་བརྒྱད་པ་ཐོབ་པ་དེའི་ཚེ་ན། དེ་དེ་བཞིན་གཤེགས་པ་སངས་རྒྱས་འོད་དཔག་མེད་དེའི་བསོད་ནམས་རྒྱ་ལས་གྲུབ་པའི་ཕྱག་གཡས་པ་དེ་བརྐྱངས་ཡི་རང་གི་མགོ་ལ་བཞག་སྟེ། དེ་བྱང་ཆུབ་ལུང་བསྟན་ཐོབ་པར་ཤོག་གསུངས་ན་རིགས་ཀྱི་བུ་ཁྱོད་མ་འོངས་པའི་དུས་འདི་མོ་ཟིག་ཡུན་འདི་མོ་ཟིག་དེ་ཁྱོད་སངས་རྒྱས་འདི་ཞེས་བྱ་བར་དེ་སངས་རྒྱས་པར་འགྱུར་གསུངས་ཡི། ད་བྱང་ཆུབ་མཆོག་གི་ལུང་བསྟན་ཆེན་པོ་ཐོབ་སྟེ་དབུགས་དབྱུང་བར་ཤོག་ཅེས་གསུངས་ནི་རེད། ཟབ་དང་རྒྱ་ཆེའི་ཆོས་བསྡུས་ནས། རང་རྒྱུད་སྨིན་ཅིང་གྲོལ་བར་ཤོག་གསུངས་ན་ད་ཟབ་པ་སྟོང་པ་ཉིད་དང་རྒྱ་ཆེ་བ་ཕྱིན་དྲུག་གི་སྤྱོད་པའི་སྐོར་སོགས་ཀྱི་ཆོས་ཀྱི་རྣམ་གྲངས་མཐའ་ཡས་པ་ཐོས་ཡི། དེ་རང་རྒྱུད་མ་སྨིན་པ་སྨིན་སྨིན་པ་གྲོལ་བར་ཤོག་ཅེས་གསུངས་ནི་རེད། ད་ད་ལྟའི་ལུས་རྟེན་འདིའི་ཐོག་ནས་ཡིན་ན། དེ་ཆོས་ཉམས་ལེན་གྱིས་རང་རྒྱུད་གྱོང་བོ་མ་སྨིན་པ་འདི་སྨིན་ཐབས་འདི་ནི། ལོག་ལྟ་ཐེ་ཚོམ་སོགས་ཀྱི་སྒྲིབ་པ་ལས་སེམས་རྒྱུད་འདི་གྲོལ་ཐབས་བྱས་ད། དེ་དུས་ཆོས་ཐོས་པ་དང་རང་རྒྱུད་གྲོལ་བ་དུས་མཉམ་པ་ཡོང་རྒྱུའི་ཕན་ཐོགས་ནི་རེད། སྤྱན་རས་གཟིགས་དང་མཐུ་ཆེན་ཐོབ། བརྒྱད་ཁྲིའི་ཐུ་བོ་རྣམ་གཉིས་ཀྱིས། བྱིན་གྱིས་བརླབས་ཤིང་རྗེས་བཟུང་ཤོག་ཅེས་གསུངས། ད་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་དང་ནི། དེ་མཐུ་སྟོབས་ནུས་པའི་མངའ་བདག་མཐུ་ཆེན་ཐོབ་པའམ་ཕྱག་ན་རྡོ་རྗེ་སྟེ། རྒྱལ་བའི་སྲས་མཆོག་སྲས་ཀྱི་ནང་གི་ཐུ་བོའམ་གཙོ་བོ་རྣམ་པ་གཉིས་ཀྱིས་ཀྱང་། དེ་བདག་ཉིད་ཀྱི་རྒྱུད་གསང་གསུམ་མཁྱེན་བརྩེ་ནུས་པའི་བྱིན་རླབས་ཀྱིས་དེ་བྱིན་གྱིས་བརླབས་ཤིང་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་བར་ཤོག་ཅེས་གསུངས་ནི་རེད། ད་ཞིང་ཁམས་བདེ་བ་ཅན་དེ་ན་གནས་བཞིན་དུ་ཞིང་ཁམས་གཞན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་མཇལ་ཡི། དེ་ཆོས་ཐོས་པར་སྨོན་ལམ་བཏབ་ན། དེ་ཉིན་རེ་བཞིན་དུ་ཕྱོགས་བཅུའི་སངས་རྒྱས་བྱང་སེམས་དཔག་མེད་པ་འོད་དཔག་མེད་པ་མཆོད་པ་དང་ཞིང་དེར་ལྟར་ཞིང་བྱོན་པའི་ཚེ་དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག་ཅེས་གསུངས་འདུག། དེ་ཉིན་རེ་བཞིན་དུ་ཕྱོགས་བཅུའི་གསུངས་ན་སྤྱིར་ན་སངས་རྒྱས་ཀྱི་ཞིང་ཁམས་བདེ་བ་ཅན་ན། དེ་གཟའ་སྐར་ཉི་ཟླའི་འགྲོ་ལུགས་ཀྱི་ཆ་ནས་རྟག་པའི་ཉིན་མཚན་གྱི་དབྱེ་བ་ཡོད་ནི་མ་རེད། མེད་ན་ཡང་རང་རེའི་མིའི་འགྲོ་བའི་སྣང་ཕྱོགས་དང་མཐུན་པར་ཡིས་གསུངས་འདུག་སྟེ། དེ་ལྟ་དང་སྦྱར་བའི་ཆ་ནས་ཉིན་མཚན་ལོ་ཟླ་སྐར་བའི་ཚུལ་གྱིས་ད་ཕྱོགས་ཙམ་མཚོན་ཐབས་ཀྱི་ཐོག་ནས་གསུངས་ཁོ་ནི་རེད། དེ་ལྟ་བུའི་དུས་དང་དུས་སུའམ་ཉིན་རེ་བཞིན་དུ་སངས་རྒྱས་བྱང་སེམས་དཔག་མེད་པ་གསུངས་ན། དེ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་རྣམས་འོད་དཔག་མེད་པ་མཆོད་པ་དང་ཞིང་དེར་ལྟར་ཞིང་འབྱོན་པའི་ཚེ་གསུངས་ན། སངས་རྒྱས་འོད་དཔག་མེད་པ་ལ་མཆོད་པ་འབུལ་བའི་ཆེད་དུ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དེ་ཞིང་ཁམས་སྦྱང་ཞིང་ལྟ་བའི་ཕྱིར་དུ། དེ་འདྲེན་པ་འོད་དཔག་མེད་ཀྱི་སངས་རྒྱས་ལ་ཕྱག་བྱའི་ཕྱིར་ན། ཕྱོགས་བཅུའི་སངས་རྒྱས་ཞིང་མཐའ་ཡས་གང་གིས་གླང་གི་བྱེ་སྙེད་ནས། རྫོགས་བྱང་ཆུབ་སེམས་དཔའ་དེ་དག་ལ་ཞེས་གསུངས་པ་ལྟར་དུ། ད་ཞིང་ཁམས་དེ་འབྱོན་པའི་ཚེ་ན། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག་གསུངས་ན། བདག་གིས་ཀྱང་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཀུན་ལ་མཆོད་པའི་སྤྲིན་གྱིས་མཆོད་ཅིང་བསྙེན་པ་དང་བཀུར་སྟི་བྱེད་པ་དང་། ཆོས་ཀྱི་སྒོ་བསམ་གྱིས་མི་ཁྱབ་པ་དང་། འཁོར་བའི་མྱ་ངན་དང་གདུང་བ་ཞི་བར་བྱེད་པའི་བདུད་རྩི་ལྟ་བུ་ཐོབ་ཅིང་། དེ་ཆོས་དེ་དག་ལ་ངོམས་པ་མེད་པར་ལོངས་སྤྱོད་པར་ཤོག་ཅེས་གསུངས་པའི་སྨོན་ལམ་བཏབ་ནི་རེད། ད་དག་པའི་ཞིང་ཁམས་བདེ་བ་ཅན་ན་ཚུར་ཕེབས་པའི་སངས་རྒྱས་འཁོར་དང་བཅས་པ་མཆོད་ཅིང་བསྙེན་བཀུར་བྱེད་དུས་མི་ཚད་ཀྱི། རང་ཉིད་དག་པའི་ཞིང་ཁམས་གཞན་ན་ཡང་ཧར་འགྲོ་བར་སྨོན་ལམ་འདེབས་རྒྱུ་དེ་ཆི་མོ་ཡིན་ནི་རེད་ཟེར་ན། རྫུ་འཕྲུལ་ཐོགས་པ་མེད་པ་ཡིས། སྔོན་གྱི་ཞིང་དང་དཔལ་ལྡན་ཞིང་། ལས་རབ་རྫོགས་དང་ཐུབ་པ་བཀོད། སྔ་དྲོ་དེ་དག་རྣམས་སུ་འགྲོ། མི་བསྐྱོད་རིན་འབྱུང་དོན་ཡོད་གྲུབ། རྣམ་སྣང་ལ་སོགས་སངས་རྒྱས་ལ། དབང་དང་བྱིན་རླབས་སྟོན་པ་བྱེད། མཆོད་པ་དུ་མས་མཆོད་བྱས་ནས། དགོངས་པ་བདེ་བ་ཅན་ཉིད་དུ། སྐུ་ཚེགས་མེད་པར་སླེབས་པར་ཤོག་ཅེས་གསུངས་ཏེ། ད་རྫུ་འཕྲུལ་ཐོགས་པ་མེད་པ་ཡིས་གསུངས་ན། ད་ས་དང་པོ་རབ་ཏུ་དགའ་བ་ཐོབ་པའི་བྱང་ཆུབ་སེམས་དཔའ་ཡིས་བརྒྱ་ཕྲག་གཅིག་རྫུ་འཕྲུལ་ལ་དབང་འབྱོར་བ་དང་ནི། དེ་བཞིན་དུ་ས་ལམ་གྱི་གོང་མ་ཡོན་ཏན་བསམ་གྱིས་མི་ཁྱབ་པ་མངའ་བ་ཡིན་པས་ན། དེ་རྫུ་འཕྲུལ་ཐོགས་པ་མེད་པ་ཡོད་ནི་གི། སྔོན་གྱི་ཞིང་དང་དཔལ་ལྡན་ཞིང་། ལས་རབ་རྫོགས་དང་ཐུབ་པ་བཀོད། སྔ་དྲོ་དེ་དག་རྣམས་སུ་འགྲོ་གསུངས་ན། རྣམ་གྲོལ་དབུགས་ཆེན་འབྱིན་པའི་ཞིང་ཁམས་ལྔ་ཡི་མཚོན་ཁ་ཆེ་ཤོས་དང་། དེ་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས། ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས། བྱང་ཕྱོགས་ལས་རབ་རྫོགས་ཞིང་ཁམས། དབུས་ཕྱོགས་རྟོགས་པ་བཀོད་པའི་ཞིང་ཁམས། དེ་དག་རིགས་ལྔའི་ཞིང་ཁམས་གཞན་མ་དེ་ཚོ་ཡིན། དེ་སྔ་དྲོའི་དུས་ཀྱི་ཚེ། དག་པའི་ཞིང་ཁམས་དེ་དག་ཏུ་འགྲོ་ཞིང་སོང་ཡིས། ཞིང་ཁམས་དེ་དག་ན་བཞུགས་པའི་སངས་རྒྱས། དེ་མི་བསྐྱོད་པ་དང་རྣམ་པར་སྣང་མཛད་ལ་སོགས་པ་དེ་ཚོ་ཚང་མའི་མདུན་ནས་དེ་དབང་ཞུས་ནས་གསུངས་རེད། མི་བསྐྱོད་རིན་འབྱུང་དོན་ཡོད་གྲུབ། རྣམ་སྣང་ལ་སོགས་སངས་རྒྱས་ལས། དབང་དང་བྱིན་རླབས་སྟོན་པ་བྱེད་གསུངས་ན། མི་བསྐྱོད་པ་ཟེར་ན་ད་རྡོ་རྗེ་སེམས་དཔའ་རེད། སྐུའི་ངོ་བོ་གཅིག་ཡིན་ནི་རེད། རིན་ཆེན་འབྱུང་ལྡན། དོན་ཡོད་གྲུབ་པ། རྣམ་པར་སྣང་མཛད་ལ་སོགས་པ་རིགས་ལྔའི་སངས་རྒྱས་དང་ནི། དེ་འཕྲོས་བྱང་ཆུབ་སེམས་དཔའ་རྣམས་ཀྱི་མདུན་ནས། དེ་གསང་སྔགས་རྡོ་རྗེ་ཐེག་པའི་དབང་དང་བྱིན་རླབས་སྡོམ་པ་ལ་སོགས་པ་མདོ་དང་སྔགས་ཀྱི་ཆོས་མང་བོ་ཟིག་ཞུས་ཏེ། གཏང་རག་མཎྜལ་གྱི་ཚུལ་མཆོད་པའི་སྤྲིན་རྒྱ་མཚོས་མཆོད་པ་བླ་ན་མེད་པ་ཕུལ་ཏེ། དེ་མཆོད་པས་མཉེས་པར་བྱས་ཡི་དགོང་མོའི་དུས་ཙམ་ན་རང་གནས་བདེ་བ་ཅན་དེ་ཉིད་དུ་ཡང་དཀའ་ཚེགས་དང་ངལ་དུབ་ཅི་ཡང་མེད་པར་སླེབས་པར་ཤོག་ཅེས་གསུངས། པོ་ཏ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨུ་རྒྱན་ཡུལ། སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱར། སྤྱན་རས་གཟིགས་དང་སྒྲོལ་མ་དང་། ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། མཇལ་ཞིང་མཆོད་པ་རྒྱ་མཚོས་མཆོད། དབང་དང་གདམས་ངག་ཟབ་མོ་ཞུས། མྱུར་དུ་རང་གནས་བདེ་ཆེན་ཞིང་། ཐོགས་པ་མེད་པར་ཕྱིན་པར་ཤོག་ཅེས་གསུངས་ནི་རེད། ད་ཡང་པོ་ཏ་ལ་དང་ལྕང་ལོ་ཅན་སོང་ན་དེ་བཞིན་དུ་དབུ་མདོའི་ནང་སོགས་རྫུ་འཕྲུལ་སྟོབས་ཀྱིས་ཞིང་ནང་སོང་ནས་ནི་སངས་རྒྱས་བྱེ་བ་མང་ལ་མཆོད་བྱས་ཏེ་ཕྱི་རུ་བདེ་བ་ཅན་དུ་སླར་ཡང་འོང་གསུངས་ཀྱི་ཡོད་ནི་རེད། དེ་ལྷོ་ཕྱོགས་ཀྱི་རི་བོ་པོ་ཏ་ལ་དང་ནི་རེད། བྱང་ཤར་གྱི་ལྕང་ལོ་ཅན། རྔ་ཡབ་གླིང་དང་ཨུ་རྒྱན་ཡིན་གསུངས་ཏེ། ལྷོ་ནུབ་རྔ་ཡབ་གླིང་གི་ཟངས་མདོག་དཔལ་གྱི་རི་བོ་དང་ནི། ནུབ་ཕྱོགས་ཨུ་རྒྱན་གྱི་ཨུ་རྒྱན་མཁའ་འགྲོའི་ཡུལ་ལ་སོགས་པའི། དེ་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱར་སོང་ན་འགྲོ་འདུལ་སྤྲུལ་སྐུའི་ཞིང་ཁམས་བྱེ་བ་ཕྲག་བརྒྱ་ན་བཞུགས་པའི། ད་སྤྱན་རས་གཟིགས་དང་སྒྲོལ་མ་དང་ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། མཇལ་ཞིང་མཆོད་པ་རྒྱ་མཚོས་མཆོད་གསུངས་ཏེ། ཞིང་ཁམས་དེ་དག་གི་གཙོ་བོ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ། དེ་འཕྲོས་ཕྱག་ན་རྡོ་རྗེ་དང་སློབ་དཔོན་པདྨ་འབྱུང་གནས་ལ་སོགས་པའི། ད་སྤྲུལ་པའི་སྐུ་བྱེ་བ་ཕྲག་བརྒྱ་རྣམས་ཀྱི་ཞལ་མཇལ་ཞིང་ཕྱི་ནང་གསང་བའི་མཆོད་པ་རྒྱ་མཚོས་མཆོད་དེ། དེ་དབང་དང་གདམས་ངག་ཟབ་མོ་ཞུ་གསུངས་ན། ད་ཐུན་མོང་མཚན་ཉིད་ཐེག་པའི་ཆོས་ད་རེད། ཐུན་མོང་མ་ཡིན་པ་གསང་སྔགས་ཀྱི་དབང་དང་གདམས་ངག་ཟབ་མོ་ཞུས་ནས། དེ་དགོང་མོ་བདེ་བ་ཅན་ཉིད་དུ་སྐུ་ཚེགས་མེད་པར་སླེབས་པར་ཤོག་གསུངས་ན། ད་དབང་ཆོས་གདམས་ངག་དེ་དག་ཞུས་ཚར་དུས་སླར་ཡང་། དེ་ཡིད་ཀྱིས་དྲན་པ་ཙམ་གྱིས་མྱུར་བ་ཉིད་དུ་རང་ཉིད་ཀྱི་གནས་བདེ་བ་ཆེན་པོའི་ཞིང་ཁམས་དེར་སངས་རྒྱས་ཀྱི་མཐུ་དང་རང་གི་རྫུ་འཕྲུལ་གྱི་ཤུགས་ལ་བརྟེན་ནས་དེ་ཐོགས་པ་མེད་པར་འགྲོ་བར་ཤོག་ཅེས་གསུངས། ད་ལྟ་ཡན་ཆོད་ཀྱི་ཞིང་ཁམས་གཞན་མྱུར་ཆོས་ལས་ཐོབ་པ་ཡི། བྱེ་བ་ཕྲག་བརྒྱའི་ཏིང་འཛིན་སྒོ་འབྱེད་པ་གསུངས་ཀྱི། དག་པའི་ཞིང་ཁམས་གཞན་མྱུར་ནས་ཆོས་ཞུས་འབྲས་བུ་ཐོབ་པའི་སྨོན་ལམ་གྱི་དོན་རེད། ད་མ་དག་པ་ཞིང་གི་གདུལ་བྱ་འདུལ་བ་ལ་སྨོན་ལམ་འདེབས་ཀྱི་དུ། ཕྱིར་བཞིན་ཡོད་དུ་ཁྲ་ལྷུབ་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། གྲོང་ཁྱེར་བྱིན་གྱིས་བརླབས་བྱེད་ཅིང་། འཆི་བདག་ཞིང་དུ་ཁྲིད་པར་ཤོག་ཅེས་གསུངས་འདུག་སྟེ། དེ་ཕྱིར་བཞིན་ཡོད་དུ་ཁྲ་ལྷུབ་སོགས་གསུངས་ན། ད་ཞིང་ཁམས་བདེ་བ་ཅན་ན་སྐྱེས་པ་དེའི་ཚེ་ན། ད་ལྟ་འཇིག་རྟེན་འདི་ནས་དམ་ཚིག་གསེར་དང་ཉམས་ཆག་མ་སོང་ནས། དེ་ཤུལ་ན་ཡོད་དུས་ཉེ་དུ་ལ་སོགས་པ་ཉེ་རིགས་རིགས་རུས་ཀྱི་འབྲེལ་བ་དང་ནི། བྲལ་བ་དང་སློབ་མ་ལ་སོགས་པ་ཆོས་དང་དམ་ཚིག་གི་འབྲེལ་བ་ཅན་སོགས། དེ་ལྷའི་མིག་རྣམ་པར་དག་པས་གསལ་བར་མཐོང་ནས། གྲོང་ཁྱེར་བྱིན་གྱིས་བརླབས་བྱེད་ཅིང་གསུངས་ན། དེ་ལྟ་ཆ་ག་མི་མཐུན་པའི་ཉེས་པའི་ཚོགས་བགེགས་དང་བར་ཆད་ཐམས་ཅད་ལས་སྐྱོབ་ཅིང་། ལུས་ངག་ཡིད་གསུམ་དགེ་བའི་ལས་ལམ་ལ་འགོད་པའི། དེ་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས་དེ་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་བྱེད་ཅིང་། འཆི་དུས་ཞིང་དེར་ཁྲིད་པར་ཤོག་གསུངས་ན། འབྲེལ་བ་ཅན་དེ་དག་ཐམས་ཅད་འཆི་བའི་དུས་ཀྱི་ཚེ་ན། དེ་ཤི་ཁ་གནད་གཅོད་ཀྱི་སྡུག་བསྔལ་བར་དོའི་འཁྲུལ་སྣང་གི་འཇིགས་སྐྲག་ཅི་ཡང་མེད་པར། ཞིང་ཁམས་བདེ་བ་ཅན་དེར་ལམ་སྣ་འདྲེན་ཅིང་ཁྲིད་ནུས་པར་ཤོག་ཅེས་གསུངས་ནི་རེད། ད་དེས་མཚོན་ནས་མ་དག་པའི་ཞིང་གི་འགྲོ་བ་ཀུན་ལ་ཡང་དེ་ཕན་པར་སྨོན་ལམ་བཏབ་ན། སྐལ་བཟང་འདི་ཡི་སྐལ་བ་ཡིན། བདེ་བ་ཅན་གྱི་ཞག་གཅིག་སྟེ། བསྐལ་པ་གྲངས་མེད་འཆི་བ་མེད། རྟག་ཏུ་ཞིང་དེ་འཛིན་པར་ཤོག་ཅེས་གསུངས་ཏེ། ད་སྐལ་བཟང་འདི་ཡི་སྐལ་བ་ཡིན། བདེ་བ་ཅན་གྱི་ཞག་གཅིག་གསུངས་ན། སྐལ་བ་བཟང་པོ་འདི་ཡི་སྐལ་བ་ཆེན་པོ་གཅིག་གི་སྐལ་བ་ཡིན་ཚུལ་དུ། དེ་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཞག་གཅིག་ག་ཙམ་ཡིན་ནི་རེད། དེ་བསྐལ་པ་གྲངས་མེད་འཆི་བ་མེད། རྟག་ཏུ་ཞིང་དེ་འཛིན་པར་ཤོག་གསུངས་ན། དེ་ལྟར་དུ་རིགས་ཡི་བགྲང་བ་ནི་གི་དེ་བསྐལ་པ་གྲངས་མེད་དཔག་ཏུ་མེད་པ་ཡིས་འཆི་བའི་མིང་དང་སྒྲ་ཙམ་ཡང་མེད་པར་དུས་རྟག་ཏུ་ཞིང་ཁམས་བདེ་བ་ཅན་དེ་ན། དེ་སྐྱེ་བ་བཟང་པོ་འཛིན་ཅིང་དེ་གནས་ཐོབ་པར་གྱུར་ཅིག་གསུངས་ནི་རེད། ཡང་སྨོན་ལམ་གྱི་དབང་གིས་ཞིང་གཞན་དུ་ད་གཞན་དོན་ལ་སྐྱེ་བ་དང་འཆི་འཕོ་བའི་ཚུལ་སྟོན་པ་འདིར་མ་གཏོགས་གསུངས་ནི་རེད། དེ་བྱམས་པ་ནས་བཟུང་མོས་པའི་བར། བསྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་ནམ་བྱོན་ཚེ། རྫུ་འཕྲུལ་སྟོབས་ཀྱིས་འདིར་ཡོང་ནས། སངས་རྒྱས་མཆོད་ཅིང་དམ་ཆོས་ཉན། སླར་ཡང་བདེ་གཤེགས་ཞིང་ཁམས་སུ། ཐོགས་པ་མེད་པར་འགྲོ་བར་ཤོག་ཅེས་གསུངས་ན། ད་བྱམས་པ་ནས་བཟུང་མོས་པའི་བར། བསྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་ནམ་བྱོན་ཚེ་གསུངས་ན། བསྐལ་པ་བཟང་པོ་ཟེར་རྒྱུ་འུ་ཅག་མགོ་ཐོག་ན་ཡོད་ཀྱི་བསྐལ་པ་འདི་ཡང་བཟང་པོ་ཟེར་ནས། བསྐལ་པ་བཟང་པོ་ཞེས་བྱ་བ་འདི་སངས་རྒྱས་སྟོང་རྩ་བྱོན་པའི་ནང་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་རྣམ་འདྲེན་བཞི་པ་ད་ལྟའི་སངས་རྒྱས་ཡིན་ན། ད་མ་འོངས་པར་འབྱོན་འགྱུར་གྱི་སངས་རྒྱས་བྱམས་པ་མགོན་པོ་ནས་བཟུང་སྟེ། དེ་ནས་མཐར་སངས་རྒྱས་མོས་པའི་བར་གྱི་བསྐལ་པ་བཟང་པོ་འདི་ཡི་འདྲེན་མཆོག་སངས་རྒྱས་སྟོང་རྩ་ལ་སོགས་པ་རྣམས་དེ་མི་མཇེད་འཇིག་རྟེན་གྱི་ཁམས་འདི་ན་ནམ་བྱོན་པའི་ཚེ། རྫུ་འཕྲུལ་སྟོབས་ཀྱིས་འདིར་ཡོང་ནས། སངས་རྒྱས་མཆོད་ཅིང་དམ་ཆོས་ཉན་གསུངས་ན། རང་ཉིད་རྫུ་འཕྲུལ་ཐོགས་པ་མེད་པ་མངའ་བའི་སྟོབས་དེས་དེ་ཞིང་ཁམས་འདི་ན་ཡང་ཡོང་ནས་སངས་རྒྱས་དེ་དག་གི་མཆོད་པ་རྒྱ་ཆེན་དེ་རབ་འབྱམས་ཞིང་གི་རྣམ་འཕྲུལ་གྱིས་མཆོད་ཅིང་སངས་རྒྱས་དེ་དག་གིས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བ་རྣམས་ཉན་ནས། དེ་སླར་ཡང་བདེ་ཆེན་ཞིང་ཁམས་སུ་ཐོགས་པ་མེད་པར་འགྲོ་བར་ཤོག་གསུངས་ན། ད་ཆོས་འཁོར་བསྐོར་བ་རྣམས་ཉན་པའི་རྗེས་ཐོག་དེ་ནས། སླར་ཡང་ནུབ་ཕྱོགས་བདེ་བ་ཆེན་པོའི་ཞིང་ཁམས་དེ་རྫུ་འཕྲུལ་གྱི་སྟོབས་ཀྱིས་ཐོགས་པ་མེད་པར་འགྲོ་ནུས་པར་ཤོག་ཅེས་གསུངས། དེ་ལྟ་བུའི་སྨོན་ལམ་འདི་ཐམས་ཅད་ད་རྒྱུ་ཚོགས་བསགས་སྔོན་སོང་བ་དེ་ནས་འགྲུབ་ནི་ཟིག་རེད། དེས་ན་ད་ལྟ་ནས་ཕྱོགས་གཅིག་ནས་ཚོགས་བསགས། ཕྱོགས་གཅིག་ནས་སྨོན་ལམ་འདེབས་དགོས་ནི་རེད། ཚོགས་བསགས་ཟིག་ཤུགས་ཀྱིས་མེད་དེ་སྨོན་ལམ་བཟང་ངན་གང་འགྲུབ་དགོས་ན་འགྲུབ་ནི་མ་རེད། རང་རང་སྨོན་ལམ་ཏག་ཏག་བཏབ་གི་ད་ནི་ཙམ་མ་སྨོན་ལམ་འགྲུབ་ནི་མ་རེད། ཁྱོད་ཚེ་རིང་ཟིག་སྨོན་ལམ་བཟང་པོ་བཏབ་ནི་གི་མཚམས་མ་ཚེ་རིང་ཟིག་བསྡད་ན། ཁྱོད་ཤི་འགྲོ་བར་ཤོག་ཟིག་དེ་སྨོན་ལམ་ངན་པ་བཏབ་ནི་གི་ཤི་འགྲོ་ཐབས་ཐོན་དཀའ་ནི་རེད། ཚོགས་བསགས་སྒྲིབ་སྦྱང་གི་ནུས་པ་ཟིག་སྔོན་སོང་མེད་དེ་གང་ཅན་པོ་ཡིན་རུང་འགྲུབ་དཀའ་ནི་རེད། ད་འུ་ཅག་གི་བླ་མ་ཟིག་ག་ཁྱེད་མ་འཆུག་ཟིག་རེད་ཟིག་ཅིག་བླ་མའི་དབུ་འཕང་མེད་ད་རེད་ཟིག་ཅིག་བདེ་བ་ཅན་ན་དྲང་ཨ་ཐུབ་ད་ཧ་ཡེ་གི་བ་ནི་རེད་མོ་ད་ན། དེ་བླ་མའི་ཡིན་ན་མིན་ན་དབུ་རྡུང་ཐེ་རྡོ་བཞག་འཕང་བཏང་ནི་འདྲ་ཟིག་གི་ཅིག་འཕང་བཏང་ཅི་ཟིག་དཀར་བའི་འོག་གི། ད་གུ་རུ་རིན་པོ་ཆེའི་རྣམ་ཤེས་བར་དོ་ཆུ་ལེན་བཞིན་དུ་འཁྱམས། མཐོ་རིས་འགྲིམ་སྟེ་དེ་ལ་སྐབས་ལས་ཡོད་གསུངས་ནི་རེད་མིན་གི། ཙམ་མོ་ཟིག་ཡིན་གསུངས་མེད་གི། ད་སྨོན་ལམ་ཨེ་འགྲུབ་མི་འགྲུབ་སྨོན་ལམ་འགྲུབ་པའི་རྒྱུ་ཡོད་དགོས་ནི་རེད། རྒྱུ་གང་ཡིན་ནི་རེད་ཟེར་ན་བསོད་ནམས་ཀྱི་ཚོགས་བསགས་པ་དེ་ཡིན་ནི་རེད། ཚོགས་བསགས་ཟིག་ཡོད་ན་ད་དེའི་འབྲས་བུ་ཟིག་སྨོན་ལམ་མ་བཏབ་ན་ལོས་ཡོད་ཤེས་བསམ་གྱི་ཡོད།